འཇར་མ་ནིའི་རེས་གཟའ་ཉི་མའི་རྒྱལ་ཡོངས་འོས་བསྡུ་དེས་རྒྱལ་ཁབ་དེའི་གྲོས་ཚོགས་བུན་དུ་སི་ཏཱག་ཞེས་པ་དེའི་གྲོས་ཚོགས་འཐུས་མི་630ཐམ་པ་རྣམས་འོས་འདེམས་བྱས་འདུག་ད་ཆ་གྲོས་ཚོགས་འཐུས་མི་དེ་དག་གི་འོས་ཤོག་གིས་འཇར་མ་ནིའི་གཞུང་གི་དབུ་འཛིན་སྲིད་བློན་གསར་པར་སུ་འཁོད་མ་འཁོད་ཐག་བཅད་འཆར་ཡོད་པ་རེད་འདུག་ལོ་བཞི་རེ་བཞི་རེར་རྒྱལ་ཡོངས་འོས་བསྡུ་འཚོགས་ནས་གྲོས་ཚོགས་འཐུས་མི་འདེམས་བསྐོ་བྱས་པའི་རྗེས་ལ་གྲོས་ཚོགས་འཐུས་མི་དེ་དག་གིས་སྲིད་བློན་འདེམས་བསྐོ་བྱེད་སྲོལ་ནི་འཇར་མ་ནིའི་ལམ་ལུགས་རེད་འདུག་ཟླ་བ་བདུན་ཙམ་གྱི་སྔ་སྣུར་གནང་པའི་ད་ལན་གྱི་གཟའ་ཉི་མའི་འོས་བསྡུ་དེའི་གྲུབ་འབྲས་ཀྱི་ནང་ལ་འཇར་མ་ནིའི་གྲོས་ཚོགས་ཀྱི་ས་མིག་མང་ཤོས་ཐོབ་མཁན་ནི། ཡེ་ཤུའི་ཚོགས་ཁག་གི་མིང་ཅན་གྱི་སྲིད་དོན་ཚོགས་པ་གཉིས་ཀྱི་མཐུན་གྲོགས་མིང་གི་བསྡུས་ཚིག་ལ་CDU་དང་CSU་ཞེས་པར་ཐོབ་འདུག་པས། དེའི་འགོ་ཁྲིད་ཧྥེ་ཌི་རིཆ་མར་ཚ་ཞུ་བ་དེ་འཇར་མ་ནིའི་སྲིད་བློན་གསར་པ་ཆགས་རྒྱུར་ངེས་པ་ཞིག་ད་ལྟ་བརྩི་གི་འདུག་འོན་ཏེ་ཁོང་གི་ཚོགས་ཁག་གཅིག་པུས་འཇར་མ་ནིའི་གཞུང་འཛིན་རྒྱུའི་འོས་ཤོག་གི་ཁ་གྲངས་ཐོབ་མེད་པས། ཁོང་གིས་འཇར་མ་ནིའི་སྲིད་དོན་ཚོགས་པ་གཞན་དང་མནའ་འབྲེལ་གྱི་གཞུང་ཞིག་བཀོད་སྒྲིག་གནང་དགོས་པ་ཆགས་འདུག་པས། གཟའ་ཟླ་བར་ཁོང་གིས་གསར་འགོད་དང་མཇལ་འཕྲད་གནང་དུས། ད་ལན་གྱི་འོས་ཤོག་ཤོར་བ་གང་ཞིག་ལ་འོས་ཤོག་མང་ཤོས་གསུམ་པ་ཐོབ་མཁན་གྱི་འཇར་མ་ནིའི་ལས་ཐོག་སྲིད་བློན་ཨོ་ལཱབ་ཤོལ་ཚ་གི་སྲིད་དོན་ཚོགས་པ་མིང་གི་བསྡུས་ཚིག་ལ་SPD་ཟེར་བ་དང་འབྲེལ་བ་གནང་ནས་ཕྱི་ཟླ་4པའི་ཕྱི་ཚེས་20འི་གོང་ལ་འཇར་མ་ནི་མནའ་འབྲེལ་གཞུང་བརྟན་པོ་ཞིག་འཛུགས་ཐུབ་པ་གནང་འཆར་ཡོད་པ་ཞིག་གསུངས་བཞག། Zu gemeinsamen Lösungen. གཟའ་ཉི་མའི་འོས་ཤོག་མང་ཤོས་གཉིས་པ་ཐོབ་མཁན་ནི་ལྟ་སྤྱོད་ཆེས་གཡས་པ་ལ་འགྲེལ་བརྗོད་ཡོད་པའི་ཚོགས་པ་མིང་གི་བསྡུས་ཚིག་ལ་AfD་ཞེས་པར་ཐོབ་ཡོད་ཀྱང་། འཇར་མ་ནིའི་རྒྱལ་རབས་ནང་གི་ནཱ་ཛིའི་དོན་རྐྱེན་སོགས་དང་འབྲེལ་ནས་ལྟ་སྤྱོད་གཡས་པ་ལ་འཇར་མ་ནིའི་ནང་དུ་བག་ཟོན་བྱེད་སྲོལ་ཞིག་དང་། AfD་ཟེར་བ་དེ་ད་ལྟ་འཇར་མ་ནིའི་རྒྱལ་ནང་གི་གསང་བའི་ལས་ཁུངས་ཀྱི་བྱ་རའི་འོག་ལ་ཡོད་པ་སོགས་ལ་བརྟེན་ནས་ཚོགས་པ་དེ་ལ་འཇར་མ་ནིའི་སྲིད་དོན་ཚོགས་པ་ཆེ་ཁག་གིས་ད་ལྟ་མནའ་འབྲེལ་བྱེད་སྲོལ་མེད་པ་སོགས་ཡོད་པ་རེད་འདུག་སྟེ། ཚོགས་པ་དེའི་འགོ་ཁྲིད་ཨེ་ལིས་ཝེ་དེལ་གྱིས་གཟའ་ཟླ་བར་གསུངས་གསལ་ལ། Telefon anmachte. ཁོང་ལ་ཨི་ལོན་མཱསྐ་ཐེ་བའི་ཨ་རི་ནས་འཚམས་འདྲི་མང་པོ་འབྱོར་ཡོད་པ་དང་། ཨ་རི་བའི་ཁ་ཕྱོགས་ནི་འགྲིག་བསྡད་ཡོད་རེད། ཨ་རིའི་གཞུང་གིས་འགྲོ་སོང་ཆུང་ལ་གཏང་རྒྱུའི་ལྷན་ཁང་བཙུགས་ཡོད་རེད། AfD་འཇར་མ་ནིའི་གཞུང་ཟིན་མཁན་ཡིན་ན་ང་ཚོས་གཅིག་པ་གཅིག་རྐྱང་བྱས་ཡོད་རེད་སོགས་གསུངས་བཞག། ལྟ་སྤྱོད་ཆེས་གཡས་པ་ལ་འགྲེལ་བརྗོད་ཡོད་པའི་ཚོགས་པ་ལ་འོས་ཤོག་དེ་ཙམ་ཐོབ་རྒྱུ་ནི་འཇར་མ་ནི་ལ་འགྱུར་ལྡོག་གི་བརྡ་རྟགས་ཤིག་ལ་ཡང་འགྲེལ་བརྗོད་འདུག། འཇར་མ་ནིའི་སྲིད་བློན་གསར་པ་ལ་འཁོད་རྒྱུའི་ཚོད་དཔག་ཆེན་པོ་ཡོད་པའི་ཧྥེ་ཌི་རིཆ་མར་ཚ་གིས་ཡུ་རོབ་དང་ཨ་རིའི་འབྲེལ་བ་ནི་ཕྱོགས་གཉིས་ཕན་ཡིན་པའི་འབྲེལ་བ་དེ་གཏོར་ན་གཉིས་ཀ་ལ་གནོད་རྒྱུ་ཡིན་པས་ཨ་རི་དང་འབྲེལ་བ་ཡག་པོ་མུ་མཐུད་པ་ཞིག་གི་སླད་གང་ཐུབ་གནང་རྒྱུ་དང་། ཡུཀ་རེན་ལ་རྒྱབ་སྐྱོར་གནང་རྒྱུ་དང་ཡུཀ་རེན་དང་ཡུ་རོབ་ཀྱི་མཉམ་ཞུགས་མེད་པར་ཨ་རིས་ཨུ་རུ་སུ་ལ་ཡུཀ་རེན་ཐད་ལ་གྲོས་འགྲིག་གནང་རྒྱུ་ནི་ངོས་ལེན་གནང་ཐབས་བྲལ་བ་སོགས་གསུངས་བཞག།